ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་སྒྲ་སྙན་སྡེ་ཚན་གྱི་གཙོ་སྐྱོང་བ་བསྟན་འཛིན་བདེ་གསལ་ཡིན། རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་འདི་ཨ་ནི་ཕྱི་ལོ་2016་ལོ་ལ་ཐོག་མར་དབུ་བརྙེས་པ་རེད། ཨ་ནི་ཐོག་མའི་ཆར་ཨ་ནི་འདི་མཐོ་སློབ་ནང་ལོགས་ལ་གསར་འཇུག་བྱེད་མཁན་སློབ་མ་རྣམས་ལ་ཨ་ནི་པྲོ་གྲམ་དང་ཨ་ནི་ལམ་སྟོན་བྱེད་མཁན་གྱི་སྡེ་ཚན་ཅིག་ཆགས་བསྡད་ཡོད་རེད། རིམ་པའི་ཆར་ཨ་ནི་འདི་ཚོགས་པའི་ངོ་བོ་ལ་བསྒྱུར་ནས་ཨ་ནི་ད་བར་དུ་ལས་རིམ་རབ་དང་རིམ་པ་མང་པོ་སྤེལ་ཡོད་རེད། གཤམ་ལ་ཡང་ཨ་ནི་ང་ཚོའི་ཚོགས་པ་འདིའི་སྐོར་རྒྱུས་ལོན་ཡག་ཡོང་བའི་ཆེད་དུ་ཨ་ནི་འགན་འཁུར་བ་ཁ་ཤས་ལ་ཨ་ནི་ང་ཚོས་ཀྱི་བཅར་འདྲི་ཞུ་རྒྱུ་ཡིན། ཉི་མ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཚོགས་པ་འདི་བཙུགས་དགོས་པའི་དམིགས་ཡུལ་གཙོ་བོ་གང་དང་ཨ་ནི་འདི་ནང་ད་ལྟ་བར་དུ་ད་བཙུགས་ནས་ལོ་2་འགྲོ་ཡོད་ར། ཨ་ནི་འོ་འདི་གི་ད་ལྟ་ཆ་ནས་གནས་སྟངས་ག་འདྲ་རེ་ཆགས་བསྡད་ཡོད་ན། ལགས་རེད། ད་རྩ་བའི་ཆ་ལ་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་སློབ་ཕྲུག་གི་མཐུན་ཚོགས་ལབ་ཡ་དེ་ཧང་སང་གི་མཐོང་དང་ནུས་པ་ཆེན་པོ་ཅིག་དམིགས་བསལ་ཆབ་སྲིད་དང་འབྲེལ་བ་ཡོད་ཅིག་ཆགས་ཡོད་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་འདྲ་བོ་ལ་ཆ་མཚོན་པ་ཡིན་ན་དེ་འདྲའི་མ་ཡིན་པར་ང་ཚོ་བོད་པའི་ན་གཞོན་ཚོའི་ནང་ལོགས་ལ་ཅིག་མཐུན་སྒྲིལ་ཤེས་ཡོན་སྐུལ་འདེད་གཙོ་བོ་གསུམ་གྱི་སྒང་ལ་གཞི་བཞག་ཅིག་བོད་ཕྱི་ནང་ཡུལ་གྲུ་གཉིས་ཆ་ལ་ཡོད་པའི་ན་གཞོན་ཚོ་ཤེས་ཡོན་གྱི་སྡིངས་ཆའི་གཅིག་ཐོག་ཏུ་ལབ་ཅིག་གཅིག་གཅིག་ལ་སེམས་ཤུགས་སྤར་ཡ། གཅིག་གཅིག་ལ་རོགས་པ་བྱེད་ཡ། གཅིག་གཅིག་ལ་རྒྱབ་སྐྱོར་བྱེད་ཅིག་གཅིག་རྒྱལ་སྤྱིའི་ན་གཞོན་གཞན་པ་ཚོ་མཉམ་དུ་ལ་དཔུང་པ་མཉམ་གཤིབ་འགྲོ་ཐུབ་ཡ་དེ་འདྲའི་གི་དམིགས་ཡུལ་གཙོ་བོ་ཞིག་ལ་བཞག་ཅིག་གཙོ་བོ་བཞག་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ཚོགས་པའི་གནས་བབ་འདྲ་བོ་ལ་ཆ་མཚོན་པ་ཡིན་ན་ཅིག་བོད་ཕྱི་ནང་གཉིས་གཙོས་བྱས་པའི་ཧ་ལམ་ཕྱི་རྒྱལ་ཡུལ་གྲུ་རྒྱལ་ཁབ་ལྔ་དྲུག་ནང་ལོགས་ལ་འདུག་སེ་ཅིག་ད་ཚོགས་པའི་འཐུས་མི་དང་ཚོགས་མི་དང་ཡན་ལག་འདུག་སེ་ཅིག་ཁ་ཤས་ནང་ལོགས་བསླབས་ཚར་བ་དང་ཁ་ཤས་ནང་ལོགས་ལ་ད་ལྟ་བཙོགས་དང་བཙོགས་བཞིན་པ་དེ་ནང་བཞིན་གྱི་ཅིག་ད་ཚོགས་པ་ཆེ་རུ་འགྲོ་གི་ཡོད་དུས་ཙམ་པ་ལ་ང་ཚོ་མགྱོགས་པོ་ཁྲིམས་མཐུན་གྱི་སློབ་ཕྲུག་གི་ཚོགས་པ་ཅིག་དེ་འདྲའི་ཆགས་ཐུབ་ཡག་གི་ལས་གཞི་དང་འཆར་གཞི་འགྲོ་དང་འགྲོ་བཞིན་པ་ཡིན་ཞེས། ལགས་འོང་། རེད་རེད། ཨ་ནི་ཉེ་ལ་ཨ་ནི་ག་རེ་ད་ལྟ་བར་དུ་ཚོགས་པ་འགོ་བཙུགས་ནས་ནི་ལས་འགུལ་ཆེ་བ་དམིགས་བསལ་ཁག་དེ་འདྲ་ག་རེ་ག་རེ་སྤེལ་ཡོད་ན། རེད་རེད། ད་ང་ཚོས་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་དབུ་བཙུགས་པ་ནས་ད་ལྟའི་བར་དུ་ད་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་བ་རེད། དེ་ནང་ལོགས་ཀྱི་ད་ལོ་ཡིན་པ་ན་ད་སྤྱི་ཟླ་12པ་ནང་ལོགས་ལ་ཡ་ཨ་ནི་སྐབས་དང་པོ་སློབ་ཕྲུག་གིས་གོ་སྒྲིག་ཞུས་པའི་ཨ་ནི་ལོ་གསར་དགོང་ཚོགས་ཆེན་པོ་དེ་གོ་སྒྲིག་ཞུས་པ་རེད། དེ་སྐབས་ལ་ཡིན་པ་ན་གཞོན་སྐྱེས་མང་པོ་ཅིག་ལ་ཡ་ང་ཚོ་གི་རིག་རྩལ་ཨ་ནི་སྟོན་ཡག་གི་ད་དེ་འདྲའི་གི་སྡིངས་ཆ་བཟང་པོ་ཅིག་བསྐྲུན་ཐུབ་པ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལོ་གི་བཙན་བྱོལ་ད་གཞིས་ཆགས་ཁག་མང་པོ་ཅིག་ལ་ཡང་ང་ཚོ་སྐོར་སྐྱོད་བྱས་བྱས་ལ་དྭགས་ཁུལ་དང་ད་ག་ནང་བཞིན་གྱི་ས་གནས་ལྷོ་ཕྱོགས་གཞིས་ཆགས་ཁག་མང་པོ་ཅིག་ལ་སྐོར་སྐྱོད་བྱས་བྱས་ཨ་ནི་སློབ་ཕྲུག་གི་ཕ་མ་དེ་ཚོ་དང་མཉམ་དུ་ཨ་ནི་ཅིག་སློབ་ཕྲུག་དེ་ཚོ་ལ་ཡང་མཐུན་འགྱུར་སྦྱར་སྟངས་ཀྱི་སྐོར་ནས་ཨ་ནི་གོ་བསྡུར་ཞུ་ཡ་དེ་འདྲའི་གི་གོ་སྐབས་ཅིག་བྱུང་བ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ང་ཚོའི་ཤེས་ཡོན་སྐོར་སྐྱོད་ཟེར་སློབ་གྲྭ་ཁག་མང་པོ་ཅིག་ལ་ཡ་འདུག་སེ་ང་རང་ཚོ་ཚོགས་མི་བཅར་བྱས་ཨ་ནི་སོ་སོའི་གི་སློབ་ཚན་སྐོར་ལ་ཡ་གོ་རྟོགས་སྤེལ་ཡ་དང་ད་ག་ནང་བཞིན་གྱི་མཐོ་སློབ་ཀྱི་མི་ཚེ་སྐོར་ལ་ཡ་གོ་རྟོགས་སྤེལ་ཡ་གི་དེ་འདྲའི་གི་ལས་གཞི་གལ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ལོ་རྟག་པར་རེ་བཞིན་སློབ་གྲྭ་ཁག་ནས་ཨ་ནི་སློབ་མཐར་སོན་པ་འཛིན་གྲྭ་12་སློབ་མཐར་སོན་པ་ཕྲུ་གུ་མང་པོ་ཅིག་ཡོང་གི་ཡོད་ས་ནས་ཁོ་རང་ཚོ་ལ་ཡ་ཨ་ནི་མཐོ་སློབ་ལ་ཡ་འཇུག་ཡ་གི་སློབ་འཇུག་ལ་ཡ་རོགས་པ་བྱེད་ཡ་དང་ད་ག་ནང་བཞིན་གྱི་ཅིག་ས་གནས་ཁག་སོ་སོ་སོ་ལ་ཡ་འདུག་སེ་ལས་ཀ་བགོ་བཤའ་རྒྱག་བྱས་ང་ཚོ་གི་རོགས་པ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོའི་ངོས་ནས་ཡང་དཔེ་ཀློག་གི་ལས་འགུལ་ཞིག་སྤེལ་དགོས་པའི་ནང་ནས་ད་ཟླ་བ་རྟག་པར་རེ་བཞིན་ཅིག་དཔེ་ཀློག་ཀློག་མཁན་དེ་ཚོ་ཁོ་རང་ཚོ་གིས་ཨ་ནི་དེའི་སྐོར་ལ་ཡ་དཔེ་དེབ་ཀྱི་སྐོར་ལ་ཡ་བགྲོ་གླེང་བྱས་དང་དེ་འདྲའི་གི་ལས་འགུལ་ཞིག་སྤེལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མོན་གྷོ་གི་སློབ་གྲྭ་གི་འཛིན་གྲྭ་8པའི་སློབ་ཕྲུག་ཁག་ཅིག་ལ་ཡ་ང་ཚོ་དུས་ཡུན་རིང་པོའི་སྒང་ནས་ཨ་ནི་མདུན་ལམ་སྐྱེད་སྲིང་དང་འབྲེལ་བའི་སྒང་ནས་ལས་གཞི་ཅིག་འགྲོ་བཞིན་པ་རེད། ཨ་ནི་ཡོང་རྒྱུ་བསྡད་པའི་སྤྱི་ཟླ་11་ནང་ལོགས་ལ་ཡ་ང་ཚོས་སྦེང་ལོར་སམ་མིཊ་ལབ་ནས་སྦེང་ལོར་ཚོགས་ཆེན་ཟེར་ནས་ད་ལྷོ་ཕྱོགས་ཁུལ་གྱི་སློབ་ཕྲུག་ཚོགས་པ་ཚང་མས་ཀྱི་སྐུ་ཚབ་ཕེབས་བྱས་ཨ་ནི་ཚོགས་པ་དེ་གི་དེ་མཉམ་དུ་མཉམ་ནུས་ཀྱི་ཨ་ནི་ནུས་པ་མཉམ་སྤུངས་ཀྱི་སྒང་ནས་ལས་འགུལ་ག་འདྲས་སྤེལ་དགོས་ཟེར་དེ་འདྲའི་སྐོར་ལ་ཡ་ང་ཚོ་གི་ཨ་ནི་ལས་འཆར་ཞིག་འགྲོ་བཞིན་པ་རེད། ཨ་ནི་དེ་ལ་དེ་གཙོས་པའི་ད་ང་ཚོ་གི་ད་ལོ་དེའི་ནང་ལོགས་ལ་ཨ་ནི་ལས་གཞི་ཁག་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་པ་རེད། ལགས་འོང་། ལགས་ལགས། ཨ་ནི་སྒྲོལ་མ་དབང་ཕྱུག་ལགས། ཨ་ནི་ད་ལྟ་བར་དུ་ཨ་ནི་ཚོགས་པ་གི་ལས་གཞི་དཔེ་མང་པོ་སྤེལ་ཤག་ཨ་ནི་ད་དེ་ནང་ལོགས་ལ་ལས་གཞི་སྤེལ་བའི་སྐབས་ལ་ཨ་ནི་དཀའ་ངལ་དམིགས་བསལ་དེ་འདྲ་ག་ག་འཕྲད་ཀྱི་ཡོད་ན། སྤྱིར་བཏང་ཨ་ནི་སློབ་ཕྲུག་ཚོགས་པ་ཞིག་ལ་ཆ་མཚོན་པ་ཡིན་ན་ཨ་ནི་དཀའ་ངལ་ཆེ་ཤོས་དེ་ནི་ང་ཚོའི་དུས་ཚོད་དང་ཨ་ནི་དཔལ་འབྱོར་སྒང་ལ་ཆགས་བསྡད་ཡོད་རེད། དུས་ཚོད་ལ་ཆ་མཚོན་པ་ཡིན་ན་ཨ་ནི་སློབ་ཕྲུག་ཚོགས་མི་ཚང་མ་ཨ་ནི་སོ་སོ་སློབ་ཕྲུག་ཡིན་དུས་ཨ་ནི་སློབ་གྲྭ་མ་འདྲ་བ་སློབ་སྦྱོང་བྱས་ཨ་ནི་ད་ལས་འགུལ་དང་ཨ་ནི་ཚོགས་འདུ་དེ་ཚོ་ལ་ཨ་ནི་ཚུར་འཛོམས་ཡག་ལ་ཨ་ནི་ཐུག་ཡག་ལ་ཁག་པོ་ཞེ་དྲག་ཡོད་རེད། གང་ཡིན་ལབ་ན་ཨ་ནི་སློབ་གྲྭ་སོ་སོའི་གི་དུས་ཚོད་དང་ཨ་ནི་ཐག་རིང་པོ་ཡོད་དུས་ཙམ་པ་ཨ་ནི་འཛོམས་ཡག་ལ་ཁག་པོ་ཡོད་རེད། ད་དཔལ་འབྱོར་གྱི་ཆ་ནས་བཤད་པ་ཡིན་ན་ཨ་ནི་སློབ་གྲྭ་ད་ཚོགས་མི་དེ་ཚོ་ཡི་སོ་སོའི་དུས་ཚོད་བཏང་ཐུབ་ཨ་ནི་ཨེ་འདྲ་བྱས་ནས་ནི་ད་མཚམས་མཚམས་དཔལ་འབྱོར་གྱི་ནི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ད་ད་ལྟ་བར་དུ་དཀའ་ངལ་ད་མང་པོ་ག་ཚོད་འཕྲད་ཡོད་ནའི་ལ་ནི་ད་ཚོགས་མི་སོ་སོའི་ངོས་ནས་ནི་རེད། ཨ་ནི་ཕྱི་ལོགས་ནས་ཨ་ནི་ང་ཚོའི་དཔལ་འབྱོར་གྱི་རྒྱབ་སྐྱོར་ད་ཁ་ཤས་ཁ་ཤས་རག་བསྡད་ཡོད་རེད། ཨ་ནི་དེ་ཚོ་རག་ནས་ང་ཚོ་ཡི་ད་ལྟ་བར་དུ་ནི་ལས་འགུལ་དེ་འདྲས་ཅིག་སྤེལ་བསྡད་ཡོད་རེད། ད་ད་དུང་ཡིན་ནའི་ལ་ང་ཚོའི་ལས་འགུལ་མང་པོ་ད་མང་པོ་ཅིག་ ད་རྒྱ་ཆེན་པོ་མང་པོ་སྤེལ་དུས་ཙམ་པ་ཨ་ནི་དཔལ་འབྱོར་གྱི་དཀའ་ངལ་དེ་ཨ་ནི་ང་ཚོས་འཕྲད་བསྡད་ཡོད་རེད། ལགས་རེད་རེད། ཨ་ནི་རྣམ་པ་གསུམ་ལ་ཐུགས་རྗེ་གནང་། ཨ་ནི་ཁོང་ཚོ་གསུམ་གྱིས་གསུངས་པ་འདྲ་ད་ལྟ་བར་དུ་ང་ཚོས་ཀྱི་ལས་རིམ་རབ་དང་རིམ་པ་དཔེ་མང་པོ་སྤེལ་ཡོད་རེད་ཡ། ཨ་ནི་འདི་མཉམ་དུ་ཨ་ནི་ང་ཚོ་དཀའ་ངལ་བས་ནི་ང་ཚོ་ལ་མང་པོ་ཅིག་སྤྲད་ཡོད་རེད། ཡིན་ནའི་ང་ཚོ་དཀའ་ངལ་དེ་ཚོ་ལ་མ་ལྟ་བར་མ་འོངས་པ་ལ་ང་ཚོས་ཀྱི་ལས་འགུལ་ཨ་ནི་མང་པོ་སྤེལ་ང་ཚོས་ཀྱི་དམིགས་ཡུལ་དང་ཨ་ནི་ང་ཚོས་ཀྱི་འཆར་གཞི་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།